ཨོ་ཁེ། ང་ད་ལྟ་ཨ་ཁུ་ནང་ལ་སླེབས་ཡིན། ཨ་ནི་ཨ་ཅེ་དང་ཁོང་ཚོ་ད་ཧ་གོ་ཚར་མེད་ཧ་མ་ཞོགས་ཀས་ཨ་ཁུ་ཐུག་སོང་། ཨ་ཁུ་སར་པ་རའི་སི་བྱས་ཏེ་གཅིག་བྱས་ན་ལ་ཡིན་པ་འདྲ་བོ་འདུག་ཡ། ཁ་ཚོན་ལ་ན། འདི་ག་རེ། ཨ་ཅེ་གི་ཧས་བེན་ཡོད་ར་ཅོ་ཅོ་ཅོ་རྒྱ་ཚོ་ཞོགས་ཀས། ཨོ་ཧ་གོ་ཚར་ཧ་གོ་ཚར་ཟེར། ཨ་ཁུ་ཡི་ལ་ཡིན་པ་འདྲ་བོ་ཞིག་ད་ལྟ་གོ་ད་ཧ་ཞིག་Hello. Hello. ཨ་ཁུ་ལ་ས། ངས་ཨ་ཁུ་ལ་ཡིན་ད། ཨ་ཁུ་ལ་མ་ས། ནི། ཨ་ཅག་ཉི་མ་ང་ཨ་མ་སྐྱེ་ག་ཕར་འགྲོ་ཡི། དེ་དུས་ལ་ས། ཨ་མ་ལ་ས། ཨ་མ་དེ་ ངས་སར་པ་རའི་སི་སྟེར་བ་ལ་ས། ཨ་ནི་ཨ་ནི་དེ་ས། ངས་རྫུན་མ་ཡིན་གྱི་རེད་རྙིང་པ་ཡིན་གྱི་རེད་བསམ་ས། ཐ་ན་ཨ་མ་ཡིན་ལ་ས། ཨ་ཕ་ལ་སྐད་ཆ་དྲིས་འདུག་ཨ་ཕ་ཡིན་པས་ལ་ས། ཨ་ལེ། ཨ་ཅེ་ཀུན་དགའ། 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 ཨ་སུ་རེད། པ་མོ་ལེ་སེ། ཨི་ཙི་པ་མོ་ལེ་སེ། ཨ་མ། ཝའོ་ཕོ་གསར། ཝའོ་ཕོ་གསར། ཨ་མོ་གསར། ད་ཨ་རི་རི་ཀུ་ཚེ་ཞིག་གོ། ཆོས་རབ་ no reaction. པེན་ཟ། སམ་སུ། ནེ། པེན། སུ་མ་ཚ་ལ་ཨ་མ་ཡི་ལ་ས་མིང་། ང་སུ་སྐྱེ་ས་མ་རེད། ཁྱེད་རང་ད་ཤེས་ཀྱི་རེད། པེ་ཨ་མ་ཤེས་ཀྱི་རེད། ང་སུ་སྐྱེ་ས་མ་རེད། པེ་པེ་ཡིན་ན་མ་མོ་ལ་སུ་ས་མོ། རིང་ཁྲ་ཆེ། ཨ་མ་དེ་སུ་སྐྱེ་སྐྲ་ཡོད་རིང་པོ་ཆགས་འདུག་ར་པལ་ཛལ་ཆེ་ར་པལ་ཛལ། སྐྲ་ཡོད་རིང་པོ་ཆགས། ཨ་ཅེ་ཀུན་དགའ་ལ་ཁ་ཁུ་ཞིག་ཉོས་ར་མ་ས། ད་དེ་ཕའི་ནལ་ལི་སླེབས་སོང་། ཨིབ་ནིང་ཆགས་ར། ཨིབ་ནིང་ཆགས་དུས་ག་དུས་ནས་ཨི་ལུ་རོ་འགྲོ་ཡ་གི་རུ་ཊིན་བྱས་ར། འོ་འདི་རང་ཅག་འགོ་བཙུགས་རེད་ལེ། ང་ད་བིར་ལ་ཉི་མ་ནས་རང་ཅག་བསྡད་དེ་ཡོད་འགྲོ་ཕིལ་བྱེད་དུ་ད། ལོ་ཀལ་ར་ལོ་ཀལ། ད་ཉི་མ་ང་ཅི་རུ་ཊིན་ཅིག་ཡོད་ར། རུ་ཊིན་འདི་རང་ཅག་འགྲོ་གི་རེད་ལེ་དེ། ཨིབ་ནིང་ཆགས་ད་ལམ་སང་ཨི་ལུ་རོ་འགྲོ་ཡ་ཅོ། ཀིའུ་ཡོད་རེད་ལེ། ད་མི་ཚང་མ་ཕ་གི་རང་ལ་འཛོམས་གུར་ད། ཨ་ནི་ཡོད་ན་མེད་ན་ང་ཚོ་བིར་གྱི་ལེན་ཌིང་སའིཊ་འདི་རེད། ལེན་ཌིང་སའིཊ་མཉམ་དུ་ད་ལྟ་སན་སེཊ་བིའུ་ད་ད་ལྟ་ཉི་མ་ཡོད་ཤུགས་ཆེན་པོ་ཤར་བསྡད་ཤག་སན་སེཊ་བིའུ་ད་ད་ལྟ་རག་ས་མ་རེད། དེ་རྗེས་ལ་རག་ས་རེད། ཁྱེད་ཤུགས་ཆེན་པོ་པི་ན་བས་ང་ཚ་འགྲོ་སར་ད། ཨ་མ་དེ་ལྷ་ཡུལ་ལས་ཀ་འགྲོ་མི་འདོད་ད་དེ། ད་དེ་བིར་གཞིས་ཆགས་མ་རེད། ལྷ་ཡུལ་རེད་ལེ། ར། ལྷ་ཡུལ་རེད་ད་ལྷ་ཡུལ། ཨ་ནི་ལྷ་ཡུལ་དེ་ལ་དེ། བུ་མོ་གཅིག་སླེབས་འདུག་ལེ། ལྷ་མོ་གཅིག་སླེབས་འདུག་ལ་ཅི། རྫུན་མ་ལེ། ནི་ཧོ་ནི་མི་གཅིག་ལ་འདུག་ལ་ཤ། ང་དེ་རིང་ལ་དེ་རིང་རང་ལེ། ཏ་རིག་གཉིས་ལ་ལེ་ཡིན་པ། དེ་རིང་ཞོགས་ཀས་ལེ་ཡིན་འདྲ་ལེ་ནས། ང་ཏ་རིག་30་ཅིག་ག་ནས། 30་ལ་སེམས་པས་རེད། ཨ་ལེ། ཡ་ཡ། ཨོ། ཨོ་ཡ། རའི་ཌར་ཚང་མ་སླེབས་སོང་ལ་ཡ་ཨེས། འདི་མོ་ཊ་འདི་ག་འདྲ་བཞག་ཡིན་ན་འདི་འདྲས། ཨོ། ཁྱིམ་ཐོག་ཞུ་ཤ། ཕ་ཨ་ལེ་ཕ་པའི་ནས་ལམ་ཁ་འགྲོ་ས་འདུག་ཕ་གི། མོ་ཊ་ལམ་ཁ་པུ་ར་བཟོས་ཤིག་འདུག་ཨ་ནི་འདི་སི་པོཊ་འདི་ད་ཡོད་ན་མེད་ན། ཉི་མ་མི་དེ་ཚོ་ཉེ་ཙང་འདི་ལ་ར་ཡུ་ཊུབ་པར་སི་པོཊ་ལ་འོར། རྒྱལ་མཚན་ཨ་བུ་ཐིག་ཅོ་ཚེ་རིང་ཚང་མ་ཡོད་ར། ད་ངའི་ཅེ་ནལ་ད་རྗེས་རྗེས་ལ་ང་ཕར་འགྲོ་ན་མ་ཤེས། དེ་དུ་བཟོས་གོ་མ་ར། ཨ་ནི་ང་ཚོ་ཡི་སི་པོཊ་ཡོད་ན་མེད་ན་འདི་རེད། དེ་ལ་མུ་སཱ་ཕིར་ལབ་ཡི་རེད། སན་སེཊ་བིའུ་དཔེ་ཡག་པོ་མཐོང་གི་རེད་སྟིང་མ། ད་ལྟ་ད་སན་སེཊ་ཆགས་རྒྱུ་རེད་ད། འགྲོ་བ་ད་དེ་ནི། རྒྱལ་མཚན་པར་དེ་ཚོ་ད་རང་འཇགས་འདུག་ལེ། པར་སྙིང་རྗེ་མོ་ཞིག་ཡོད་རེད། དེ། པར་དེ་རང་རེད་ར་ཚང་མ། འདི་འདི་ར་འདི་བི་ལིང་སྒང་ལ་འདི། ཅ་ཅ་ག་ཅི་འདི་ར། འདི་གོ་རེད། འདི་ཡ་ཡ་གི་འགྲོ་ན། ཊེ་ཀིང་འགྲོ་དུས་ཙམ་པ་ལ་ལིར་ལ། གླེ་ཤེར་ལ་ས་འོ་འདི་ར། བ་སྤུན་ཟླ་འདི་མ་རྒྱབ་ནས་འགྲོ། གེ་ན་འདི་འདྲ་ལིར་ལ། ཚང་མ་འདི་རང་རེད། ལོ་ཀལ་རེད་པར་འདི་གང་ཚ། འདི་གོ་རེད། འདི་ཡ་གང་གང་ཡོད། གང་གང་ཡོད། པར་ད་ད་སིན་ཡོད་སྙིང་རྗེ་མོ་འགྲོ། ད་རྫུན་མ་འདྲ་བོ་ད་ཚང་མ་པར་རེད་ད། འདི་རང་ག་ཅིར་བིར་ག་ཅིར། ཨ་ནི་འདི་ལ་ཉི་མ་ཧ་ལ་འོ་རེད་ཡུ་ཊུབ་པར་སི་པོཊ་ལ་འོ་ར། ཧའི། ཡོད་ན་མེད་ན་དེ། རྒད་པོ་ལ་ཨ་བུ་ཀ་མ་ལ་ཨ་ནི། ཨ་ནི་ལ། ཚེ་རིང་མི་འདུག་ཨ། ཚེ་རིང་རྒད་པོ་ཆ་ཚ་ག་དེ་སི་རྐང་པ་ནས་དེ་ལ་སྐོར། དེ་ཀན་འགྲོ་དང་དེ་ལྟ་ཡི་དེ་ཕ། དེ་ད་མུ་སཱ་ཕིར་དགོང་དག་ལོག་པ་ན་སྙིང་རྗེ་མོ་ཡོད་རེད་ལ། སན་སེཊ་བི་ཌིའོ་རྒྱག་ཡ་དྲན་པ་བརྗེད་སན་སེཊ་ཆ་ཚ་ཤག་ཨ་ནི་དེ་པེ་ར་ཤུཊ་འཕུར་དུས་ད། གནམ་གཤིས་ཡག་ཞིག་འདུག་གནམ་གཤིས་ཡོད་ཀྱུ། གནམ་གཤིས་བསིལ་པོ་འདུག་ར། ཨ་ནི་དེ་ལ་ཕྱི་ལོགས་བསྡད་ས་ཡོད་རེད། ཨ་ནི་དེ་འདིར་མ། ད་ལྟ་པེ་ར་ཤུཊ་ཞེ་དྲག་འཕུར་མཁན་མི་འདུག་གནམ་ལ་གཅིག་ད་ལྟ་མར་སླེབས་ཏེ། ཁ་ཆེ་ལ་ད་ལྟ་དེ་གནམ་གཤིས་གྲང་མོ་འདུག་ཨ། འོ་དེ་ཡིན་ཟེར། མང་ཆེ་འཕུར་ཚར་ཡིན་ཟེར། ཨ་ནི་དེ་ད། ཇ་ཞིམ་པོ་ཞིམ་པོ་བཏུང་བསྡད་ཡོད་ལ་ཡི་ད་འདི་ཇ་ཊེསི་ཊི་དེ་རང་མར་ད་རེད་ལ། ཨ་འདི་ད་བིའུ་འདི་ཨིན་ཇོའི་བྱེད་ཡ་རེད་ལ་ཡི་ད་འདི། ང་འདི་ག་རང་མིས་བྱེད་ཀྱི་འདུག་འདི་ཚོ་མོ་མེན་ཊི་ཚང་མ་མིས་བྱེད་ཀྱི་འདུག་ཨ་མ་སྐྱིད་བྱས། ད་ལྟ་ང་སུ་ཇཱ་སློབ་གྲྭ་འགྲོ་ཡ་ཡིན། སུ་ཇཱ་སློབ་གྲྭ་ལ་ང་ཚོ་སྤུ་གུ་གཉིས་ཡོད་རེད། རྔན་པ། རྔན་པ་དེ་ཁྱེར་ཏེ་ཡོད་ལ་ཡིན། ཨ་ནི་མཉམ་དུ་ཨ་ཕ་དང་ཨ་མ་གཉིས་ཀ་འགྲོ་ལ་ཡིན་པ། ང་ཚོ་ད་ལྟ་ཊེག་སི་སྒུག་དེ་ཊེག་སི་ལི་ར་མ་འགྲོ་ཡིན་པ། ཨ་ནི་དེ་རིང་གནམ་གཤིས་ཚད་པ་ཚ་བོ་འདུག་ད། དེ་རིང་གནམ་གཤིས་ཨེ་འདྲ་ཚད་པ་ཚ་བོ་འདུག་ཁ་སང་དགོང་དག་ཆར་པ་དེ་འདྲ་རྒྱག་སོང་ར། ཆར་པ་གཅིག་རྒྱག་གཅིག་རྒྱག་འབྲུག་སྐད་དེ་འདྲ་རྒྱག་སོང་ར། ཨ་མ་དགོང་དག་ད་གནམ་གཤིས་ཡོད་བཞིན་ཚོ་བྱས། ཨ་མ་ངས་ད་ལྟ་ཕྲེ་ཀལ་སི་ཨེ་འདྲ་བོར་མཐོང་གི་འདུག་གདོང་པ་ཡོད་བཞིན་ཚོ་ཚོ་མཐོང་གི་འདུག་སླེབས་མི་འདུག་ཨ་མ་ཊེག་སི། དེ་རིང་ཊེག་སི་རག་གི་ཡོད་དཀའ་ལས་ཁག་པོ་འདུག་ཨ་ཕ་གིས་སྤུ་གུ་གཉིས་མ་ཐུག་ནས་ག་ཚོད་འགྲོ་སོང་ལན་ཟླ་བ། ཟླ་བ་ག་ཚོད་འགྲོ་སོང་། ཟླ་བ་བཞི་ལྔ་ལྔ་ཙམ་འགྲོ་སོང་། རྫུན་མ་ཡོད་ཚོད་འདུག་སེ་ཀེན་ཌི་སེ་ཊར་ཌེ་མ་སྐྱེས་ག་མ་འགྲོ་ངེས་ནི་དེ་སླེབས་ཡིན་པ། སླེབས་ཡོད་མ་རེད། སླེབས་ཡོད་མ་རེད། ཨ་ལས་ཨ་ནི་ཟླ་བ་གཅིག་ཐུག་ཡོད་ཀྱི་མ་རེད། ཟླ་བ་གཅིག་ཚད་མ་རེད། གསུམ་བཞི་ཐུག་ཡོད་མ་རེད། ད་གསུམ་བཞི་དེ་འདྲ་མ་རེད་བ་ཡ་པ། ཅོག་མ་ལ་ད་ཊེག་སི་ཞིག་སླེབས་འདུག་དེ་ཡིན་སར་འགྲོ། ཨ་པ། ག་ལ་ཡི་དེ་ནི་མ་ཧར་འདུག་བ་ཛར་དཔེ་རྒྱ་ཆེན་པོ་བྱས་འདུག་ཨ་ལས། ཊེག་སི་མང་འདུག་དེ། ཨ་པ་འདི་ནི་མ་ཅེ་ལེ་ཡིན་ས་མར་ད། ཅེ་ལ་ཨ་པ་ང་གཉིས་ཝོག་འགྲོ་ལོ་ཝོག་འདི་ནི་མ། ཕྱི་དྲོ་ཆ་ཡི་ར། འགྲོ་འགྲོ། དང་པོ་ཡི་ལུ་ར་ལ་ཨ་ཅེ་པད་མ་ཡ་ཅེ་ལེ་ཡི་གི་མ་རེད་ཤེས་བ་ལ། ཐེངས་མ་གཅིག་འདུག་སྐོར་ར་འགྲོ་འདུག་ཡོང་ང་ཟེར་བ་འདུག་ནང་ལ་སྦག་སྦག་གཡར་ཡ་འདུག་སྦག་སྦག་གཡར་ཡ་ཡོད་རེད། སའི་ཀལ་གཡར་ཡ་ཡོད་རེད། ད་དེ་ཚོ་ད་སྔོན་མ་ནས་ཡོད་རེད་པ། ཨ་ཕ་ཡི་སུ་ཇཱ་གི་གེ་ཊི་འདི་ཡི་གེ་ཡག་པོ་བྱིན་ལོས་ག་བྲིས་བཞག་པ། ཨ་ཕ། སུ་ཇཱ་གེ་ཊི་ཡི་གེ་ཡག་པོ་ཅིག་དཔེ་ལོས་ག་བྲིས་བཞག་ ཡག་པོ་ལོ་ཡི་མ་བྱུང་། ཨའི། དེ་པོ་ཏ་ལ་ཨ་ཕ། སེ་བཏང་རྐྱང་རྒྱབ་ཤག་ཨ་པོ་པོ་ལ་ཕ་ཡག་པོ་བཞེངས་འདུག་ཝེ། དེ་སྔོན་མ་ནས་ཡོད་རེད། ཡིན་ནའི་འདི་ཆ་ཆ་དེ་གསར་པ་བཟོས་འདུག་ཨ། ཁོ་ཚོན་ཁྲ་ལུག་འགྲོ་གོ་ས་ར། ཡག་པོ་བཞེངས་ཤག་ཝེ། ཨ་ཕ་ཧང་སང་ཤི། འདི་སྔོན་མ་ནས་ཡོད། ཁྱོད་རང་དོ་སྣང་མ་བྱུང་རེད། སའིཌ་གི་སའུན་ཌི་ཊེག་རེད་ད། སྙིང་རྗེ་མོ་དཔེ་བཟོས་འདུག་ཨ། པོ་ཏ་ལ། འདུག་ཨ། ཆེན་པོ་ཞུ་འདུག་ཨ། དེ་ཨ་ཕ་བོད་ས་བཀྲ་ཆེན་པོ་ཞུ་བཟོས་ཏེ། བོད་ཀྱི་ས་བཀྲ། འཛམ་བུ་གླིང་གི་ས་བཀྲ། འདི་ནས་བོད་ཀྱི་ས་བཀྲ། འཛམ་བུ་གླིང་ག་བ་དང་། འཛམ་བུ་གླིང་འདི་འདུག་དེ་ཆུང་ཆུང་ཅིག་འདུག་དེ་ནས་བོད་ཀྱི་ས་བཀྲ། བོད་ལུང་པ་འདི་ལ་ཡོད་ལ་ནི་སྟོན་རུ་ད་དེ་ད་ད་པ། འཛམ་གླིང་གི་ས་བཀྲ་དེ་འདུག་ཨ། ཨ་ནི་ཨེ་ཤ་ནང་ལོགས་དཀར་པོ་ཆུང་ཆུང་ཅིག་འདུག་ཨ། འདི་བོད་ཀྱི་ས་བཀྲ་ཡིན་ལ་ནི་སྟོན་རྒྱུ་རེད། ཉི་མ་ཚ་བོ་ཡོད་འདུག་ཝེ། ཡང་རླུང་བུ་གྲང་མོ་འདུག་རླུང་བུ་སྐྱིད་པོ་འདུག་ཡང་ད་ང་ཚོ་ཁོ་ཚོ་ཁྱིམ་ཚང་ལ་འགྲོ་བསྡད་ཡོད། དེ་ནས་ཡ། ཁྱིམ་ཚང་འདུག་ཟེར། ཁྱིམ་ཚང་ཆུང་བ་ཚང་མ་འདི་རྒྱབ་ལ་ཡོད། ཕར་སའིཌ་ལ། ཨ་ནི་སུ་ཇཱ་སློབ་གྲྭ་ད་ལྟ་གཟའ་ཉི་མ་སྟོང་པ་རོ་ཅིག་རེད་ཤག་སྤུ་གུ་ཚང་མ་མ་གི་བ་ལ་གཞས་སྦྱངས་བསྡད་ཤག་ར། ད་ད་ད། ཨ་མ་ཁྱོད་འཛིན་གྲྭ་ག་ཚོད་ཡིན། ཁོ་དང་པོ་ང་གསུམ་པ། དེ་ནས་ག་འདྲས་རྙིང་པ་ཆགས་ཀྱི་རེད། ག་བྱས་པ། མི་སྤུ་གུ་ལ་ཞི་རོ་བྱེད། ག་བྱེད་དེ་ཁྱེད་གཉིས་འདི་པར་དེ་ལ། ཆུ་བཟོ་བོ་འདུག་བཟོ་བོ་རེད་ད། བུ་ཆུ་བཟོ་བོ་རེད་ད་ལོ། ཅན་ཆི་མེད་ཨ་མ་ཅན་ཆི་ཁོ་བརྙན་པར་ཟེར་ཏེ། ཨོ་ཡ་ཡ་དེ་ཤོ་ད། སྐྱིད་པོ་བཏང་སི་ཁྱེད་གཉིས། ཁྱེད་གཉིས་སྒོར་མོ་གཉིས་གཙང་གཙང་ས་ལོ། ཨོ་སྐྱིད་པོ་བཏང་སི། ག་ད་ཅེས། སོ་ཊར་ཐུག་ཁྲེས་གྱོན་དེ་ཆུང་བ་དེ། རྙིང་པ་ཡིན་ས། དེ་ད་དང་པོ་ཡིན་ས། ཡ་ངའི་ཨ་ཕ་སླེབས་དེ་ཤི་ཁྱོར་ཁྱོར་ཕྱིན་ནི། དབུགས་ས་དེ་སླེབས་དེ་ཤི། ཨ་ཕ་དེ་ནས་མར་ལོ་ག་ཚོད་མང་པོ་འགྲོ་མེད། དེ་ནས་མར་ལོ་ག་ཚོད་མང་པོ་འགྲོ་མེད། ཡོང་གོ་ར་མ་མྱོང་། ཡོང་མ་ཉེ། རྫུན་མ་ཚ་ལ་ཡོང་ད་ཉོ་ཡི་གིར་ཉེ་མ་ཉེ་མ་དེ་བ། ད་ལོ་ཡོད་མང་པོ་འགྲོ་ཚ་ཡི་གིར། ད་ཧ་ལམ། ཐེངས་མ་གཅིག་གཉིས་སུ་ཡོང་ཉོ་ཡི་གིར་ཡ་དྲན་པ་བརྗེད་ཡིན། མ་ལི་ནི་ད་དཔེ་ཡོད་རིང་པོ་འགྲོ་ཡིན་གིར། ད་ཡར་འགྲོ་མ་དེ་ནས་སྐད་རྒྱབ་མ། ཧོ་ཧོ། ཝེ། དང་པོ་ང་རེད། དང་པོ་སྤོ་སྤོ་མ་རེད། ངོ་སུ་ལ་འཐམ་དགོས་རེད། སུ་རེད། སུ་ལ་འཐམ་དགོས་རེད། མགོ་ཚོས་མེད་ས། སུ་རེད། ཨ་ཡ། ཨམ་སྤོ་སྤོ། ཨ་ཙི། ཨའི་སྤོ་སྤོ་ཆེ། ཨའི་སྤོ་སྤོ་ཆེ། ལེ། ཨའི་སྐད་ཚང་མ་དེ་ལ་འདུག་བཀྲ་ཤིས་ཕུན་ཚོགས། སྤོ་སྤོ་ལ་ད་ཐུགས་རྗེ་ཆེ་ལབ་དགོས་ཟེར། སྤོ་སྤོ་ས་བདེ་པོ་འདུག་གོམ་པ་ཅན་ལེས། སྙིང་རྗེ་དབུགས་ས་ཡི་ས་ཡི། སྤོ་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 བྱེད་མེད། ཨ་ཙི། སྤོ་སྤོ་ཡི་ཟླ་བ། ཁྱོད་གཉིས་ལ་སྤོ་སྤོ་ཡི་ཟླ་བ་བཞི་ཐུག་མེད་ལབ་ཡི་འདུག་ད་རེད། ཟླ་བ་བཞི་རེད། ཟླ་བ་བཞི་ཐུག་མེད་ལབ་ཡི་འདུག་ད་སྤོ་སྤོ་ཡར་ཁྲིད་རོགས་བྱེད། སྤོ་སྤོ་ཡར་ཁྲིད་རོགས་བྱེད། སྤོ་སྤོ་དེ། ཁྱོད་གཉིས་གཉིས་ཐུགས་རྗེ་ཆེ་ལབ་དགོས་ཟེར། སྤོ་སྤོ་དེ། ཐང་ཆད་ཀྱི་འདུག་ལགས། སྤུ་ལུ་ག་རེ། ཆེ། ཡ་ལ། ཡ་ལ། ཧེ་ལོ་དེའུ། ང་སུ་རེད། ང་སུ་རེད། དྲན་པ་བརྗེད་དེ། མ་མི། མ་མི་ལ་ཟེར། དེའུ་ཆུ་གི། དེ་ལྟར་ཞིག་འགྲུལ་འདེད་ཤག་མ་མ་རེད་མ་མ། ཧ་ཧ་དེ་ལས་ཤི་ད་དེ། པར་གྱི་མི་ལོ་བི་ཌིའོ་གི་ལོ་ཁྱེད། བཀྲ་ཤིས་ཕུན་ཚོགས་འདི་གམ་རིང་པོ་ཆགས། ནའིས། ཌའིམ་རིང་པོ་ཆགས་ཏེ། གཉིས་ཀ་རིང་པོ་ཆགས། ཉ་ཉ་འདི་ཕར་ལོ། ཨེ་འདི་ནང་ཨ་ལས་དུག་ལོག་ཡོང་ཚུལ་ཡོད། སྤོ་སྤོ་གཅིག་ལ། ཝའོ། ཐུགས་རྗེ་ཆེ། ཡོད་མ་རེད་ཨ་མ་སྤོ། ངོ་ཚ་ཉོ་ཆིག་ཏུ་སྤོ་སྤོ་ལ། སྤོ་སྤོ་ཁ་ཡ་དང་ད་ཁྱོད་ལ་ཡོད་ད། སྤོ་སྤོ་ཨེ་ལ་དེ་ཟླ་བ་4་ཐུག་མ་སི་ལ་སི་རེད། རེད་པས། ཟླ་བ་4་དེ་འདྲ་ཐུག་ཡོད་མ་རེད། ཧང་། ཁ་ཅིག་སྐད་པུ་ར་ག་དེ་ཤི་ཁོ་ནི། དེ། མོ་འདྲ་ནང་ལོགས་རྔན་པ་བླུགས་དེ་ཤི་ཕ་གི། རྔན་པ་པེ་ཀིང་བྱེད་དེ་ཤི་ཁྱིམ་ཚང་ནང་གཅིག་ལྟ་ཆོག་ཧམ་འདྲེ་ཤི་འདུག་ཝོ། ཀ་བཊ། ལྗང་གུ་ལྗང་གུ། ཌོལ་སི་དེ་འདྲ་མང་པོ་བཞག་འདུག་ད་སོཕ་ཊི་ཊོའི་སི། ཙ་བེ་དེ་ཡོད་ད་ཡ་ངེ་ནི། ཨ་མ་མོ་ད་སློབ་གྲྭ་ལ་རྔན་པ་སྒམ་བིན་མེད། རྔན་པ་ད་ཁོ་རྔན་པ་སྒམ་བིན་མེད། ཁྱིམ་ཚང་ཁྱིམ་ཚང་ཧོ་པོ་ར། འདི་ཌའི་ནིང་ཧོལ་ར། ཉལ་ཁང་འདི་གང་ཡིན་ཟེར། ད་ལམ་ཉལ་ས་ཁང་བ་འདི་གང་ལ་རེད། ཨ་ལེ། སྐས་འཛེག་ཡོད་མཐོན་པོ་མཐོན་པོ་འདུག་བས། གསང་སྤྱོད་ཁྲུས་ཁང་འདི་དང་། དེ་ཨམ་ལ་ནང་ཡིན་ཟེར། ཨ་མ་པེད་ཉག་བུ་མོར་དེ་སྤོ་སྤོ་ཉ་ལ་སྐྱིད་པོ་བཏང་། བསོད་ནམས་དཔལ་འཛོམས་ཡིན་གྱི་མར་ཚ་ལ། བསོད་ནམས་དཔལ་འཛོམས་ར། ཨ་ལེ་ཨ་ཕ་ཉེ་ཚ། དཱ་ནི་ཡ་ལ་འོ་དཱ་ནི་ཡ། ངོ་ཚ་ཤི། ཁོ་ཁར་འདི་ས་སྤོ་སྤོ་ཤོ་ལ་སྟེ། སྤོ་སྤོ་སྤོ་ངོ་རི་སྤོ་ངོ་རི་ལ་འདི་ད་ནི་ཅེ། འདི་པིས། པིས་ཨ་ཕ། བཀྲ་ཤིས་པའི་ཚེ་གདོང་པ་གདོང་པ་ཡིན་ཤི། ཉེ་བ་དང་ཉེ་འགྲོ་ད། ཨ་ཡོ་ཙམ་པར་གྱོ། ཨ་མ། སྤོ་སྤོ་ཅེ་མེར་གྲྭ་པ་ལ། ཨ་མ། ཨ་ཕ་ད་སི་རི་སི་རི་ཞག་པ་ཡིན་འདི་འདི། ཨ་ཡོ། ཨའིས། དྲན་པའི་ཉིན་མོ་འདུག་བཀྲ་ཤིས་པའི་ཚེ་ངོ་ཚ་ཅིག་ལམ་སང་སྤོ་སྤོ་ལ། ད་བསོད་ནམས་དཔལ་འཛོམས་ཤོག་ད་བསོད་ནམས་དཔལ་འཛོམས་ལ། ཨའི། བསོད་ནམས་དཔལ་འཛོམས་སྤོ་སྤོ། ཨའིས་དེ། བསོད་ནམས་དཔལ་འཛོམས་ཧ་འདྲ་སྙིང་རྗེ་མོ་ཐམས་དེ་སྤོ་སྤོ་ལ། ཨའིས། ཉ་འདི་ཇུ་ཨ། ང་བི་ཌིའོ། བི་ཌིའོ་རེད་དོ། ཅིས་ལ། One, two, three. ཅིས། ལབ་ཅིས་ལབ། ཅིས། ཨ་ཕ་ཅིས་ལ་ད།